རྣམ་པ་ཚོ་ཚང་མ་ལོ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ཚུར་སོང་བདེ་ལེགས། དཔྱིད་ཀ་སླེབས་སོང་ཟེར་སོང་བ། དེ་དགུན་ཁ་སྐོར་ནས་ཚར་ཤག་གནམ་གཤིས་དཔེ་གྲང་མོ་འདུག་ཇ་ཀེད་གྱོན་བསྡད་རེད་ཤག་རེད་ན་ཡོད་རེད་ན་ལ། ནི་ཉི་མ་ཁ་ཤས་ཤིག་སྔོན་ལ་ངེད་ཀྱིས་གནས་ཚུལ་ཅིག་ཕུལ་བཞག་ཡོད། མོན་གྷོ་ལ་མི་ལ་རང་བཙན་སླེབས་འདུག་ལབ་ཅིག་གནས་ཚུལ་ཅིག་ཕུལ་ཡོད། འདི་ངས་ནོར་བཞག་ནི་དགོངས་དག་ཞུ་ཡ་ཡིན་ཟེར་བ། ད་བརྒྱ་ཆ་100་ནས་100་ནོར་མི་འདུག་མི་དེ་གི་མིང་དེ་ནོར་བཞག་ཡིན་ནའི། དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་གཅིག་སླེབས་འདུག་ལབ་ཡ་དེ་ཡང་གནས་ཚུལ་བདེན་པ་དེ་རྒྱ་རེད་ཤག་ཞུ་ཡ་ཡིན་ཟེར་བ། ད་ད་རེས་ཞོགས་ཀས་པར་ཅིག་འབྱོར་སོང་། ད་མི་ལ་རང་བཙན་རེད་མི་རེད་མི་འདུག་ད་དེ་ཡང་དེ་དང་གཅིག་པ་འདྲ་བོ་ཅིག་ལྟ་བ་ལོག་པ་གཅིག་པ་འདྲ་བོ་ཅིག་ད། རྣམ་རྒྱལ་གྲྭ་ཚང་གི་གྲྭ་ལོག་ཨ་ནི་ཨ་རི་ལ་བསྡད་མཁན་ཉི་མ་ཉག་ཉོག་གི་སྐད་ཆ་མང་པོ་ཞིག་བྱུང་སོང་ཨ། དེའི་མིང་དེ་མིང་གྲྭ་ལོག་ཐོགས་མེད་ལབ་མཁན་བརྗོད་ཟེར། ཐོགས་མེད་ཐོགས་མེད་ལབ་མཁན་བརྗོད་ཟེར། འོ་འདི་དགའ་ལྡན་ཤར་རྩེ་གི་གྲྭ་ཚང་ལ་འདི་སླེབས་ཤག་གསུང་ཆོས་ཞུ་ག་སླེབས་ཤག་ཟེར། ད་ང་ཚོ་དགའ་ལྡན་ཁྲི་ཟུར་གྱི་གསུང་ཆོས་དེ་ཞུ་ག་སླེབས་ཤག་ལབ་སོང་། ད་དེ་ཡིན་ད་དུས་ཙམ་པ་ལ་བསམ་བློ་མང་པོ་ཅིག་འཁོར་སོང་བ། ད་ག་འདྲ་ཡིན་ན་བསམ་སོང་། མི་ཆོས་ལ་དད་པ་མེད་པ། ལྟ་བ་ལོག་པ་ཡིན་པ། ནི་གྲྭ་པ་བླ་མ་ལབ་པ་ན་ཅིག་སྡུག་ཚད་ལབ་མཁན། དྲང་བདེན་ལ་དགའ་བོ་མེད་པ་གི་མི་གཅིག་གསུང་ཆོས་ཞུ་ག་དེ་འདྲ་ག་འདྲ་ནས་ཡིན་ན་བསམ་སོང་ཨ། ཨ་ནི་འདི་གི་ཐོག་ནས་ནི་བསམ་བློ་གཞན་པ་གཉིས་འཁོར་སོང་། བསམ་བློ་དང་པོ་དེ་མི་དེ་འདྲའི་འདྲ་བོ་ཅིག་དགོན་སྡེ་ཁག་ནང་ལོགས་ལ་ག་རེ་བྱས་ནས་བཏང་གི་ཡོད་ན་ལབ་ཅིག་ཨ། དངོས་གནས་ང་ཚོ་ཡག་པོ་དང་སྡུག་ཅག་དབྱེ་བ་ཕྱེ་ཤེས་པ་ཅིག་དགོས་འདུག་ཨ། བསམ་ཡག་པོ་བཏང་བ་ཡིན་ན། བསྟན་ཐོགས་མེད་འདྲ་བོ་ཅིག་དགའ་ལྡན་ཤར་རྩེ་ལ་གསུང་ཆོས་ལ་ག་རེ་བྱས་ནས་བཏང་གི་ཡོད་ན། ང་ཚོ་ནང་གི་དགྲ་དེ་ཧ་གོ་དགོས་ར། གང་བྱུང་མང་བྱུང་བཏང་བསྡད་ན་ཁོང་ཚོས་གང་བྱུང་མང་བྱུང་བཤད་བསྡད་ཀྱི་རེད། ཨ་ནི་ག་རེ་སྡུག་ཅག་བྱས་ནས་དེ་ལ་འབྲས་བུ་ནག་པོ་ནི་ཐོན་ཡ་མི་འདུག་ད་དུང་ག་རེ་བཤད་བཤད་རེད། ག་པར་འགྲོ་འགྲོ་རེད་བསམ་གི་ར། དམིགས་བསལ་གྱི་དགོན་སྡེ་ཁག་ནང་ལོགས་ལ་དེ་འདྲའི་ད་བཏང་ཡ་དེ་ཁོང་ཚོ། འོ་ད་དེ་ང་ཉེན་ཁ་ཅིག་འགྲོ་ཞིག་གཏོང་སོང་ཞུ་ཡ་ཡིན། ད་བསམ་བློ་གཉིས་པ་ཅིག་བཏང་དུས་ཙམ་པ་ལ། ཡང་གྲྭ་པ་རྣམ་པ། བླ་མ་རྣམ་པ། བྱམས་དང་སྙིང་རྗེ་ཡོད་རྒྱུ་རེད་བ། སྙིང་རྗེ་ཆེན་པོ་ཡོད་རྒྱུ་དེ་ཡིན་དུས། ཨ་ནི་མི་ལ་གོ་སྐབས་མགོ་ནས་མགོ་ནས་སྤྲད་ནས། ད་གཅིག་བྱས་ན་ཡར་རྒྱས་འགྲོ་ཡིན་གྱི་རེད། ཨ་ནི་བསམ་བློ་བཟང་བཟང་ང་ལ་དེ་ལྟ་ནས་རེད་བ། གཅིག་བྱས་ན་སྡིག་བཤགས་བྱེད་ག་སླེབས་ཡིན་སྲིད་ཀྱི་རེད། སྡིག་བཤགས་བྱེད་ལ་དེ་བས་གོ་སྐབས་མི་སུ་ཡིན་ནའི་དགོས་ཀྱི་རེད། སྔོན་མ་ཨང་གུ་ལི་མ་ལ་ལབ་ཀྱི་ཨ། དྲན་པ་གསོ་གི་དེ་ད་ཕ་གི་སློབ་གྲྭ་འགྲོ་མཁན་ཡིན་ན་ང་ཚོ་ཆུང་ཆུང་སྒང་ནས་ཀོ་མིག་དེ་འདྲའི་ཀློག་དུས་ཨང་གུ་ལི་མ་ལ་ལབ་ཀྱི་ཨ། སྔ་མི་མི་1000་བསད། ཨ་ནི་དེ་ནས་མི་རེ་རེ་གིས་དེ་ཆུང་དེ་རྐུ་མ་བརྒྱབ། འདི་གིས་ཁོ་རང་སྐེ་ལ་བཏགས་ཡ་ཅིག་བཟོས་བཞག་ཡོད་ན། མཐའ་མ་གཅིག་སངས་རྒྱས་རྩ་ལ་འགྲོ་དུས་ཙམ་པ་ལ། སངས་རྒྱས་ཀྱིས་ཐོས་མ་ཐུབ་བྱས། ཡ་ད་འདི་ཁྱེར་ལབ་དུས་ཙམ་པ་ལ། ཨ་ནི་མི་དེ་འགྱོད་པ་ཞེ་པོ་ཅིག་སྐྱེས་འདུག་ཨ། འདི་གདོན་འདྲེ་དེ་འགྱོད་པ་སྐྱེས་ནས་རྗེས་ལ་སངས་རྒྱས་ཀྱི་རྗེས་འཇུག་པ་ཆགས་ནས་མི་སྤུས་དག་པོ་ཞེ་པོ་ཅིག་ཆགས་འདུག་ཨ། ད་འདི་གི་སྒྲུང་དེ་ལ་ལྟ་ན་ཨ་ནི་ཐུབ་བསྟན་ཐོགས་མེད་འདྲ་བོ་བྱས་ནས་ཁོ་ལ་ཅིག་འགྱུར་བ་འགྲོ་ཡག་གི་ད་མི་གཅིག་ཡིན་པ་ཙམ་གྱིས་ནུས་པ་ཆེན་པོ་ཅིག་མེད་འགྲོ་འགྲོ་ཅིག་བསམ་ནས། ད་འདི་གི་ཐོག་ནས་ཨ་ནི་དགའ་ལྡན་ཁྲི་ཟུར་རིན་པོ་ཆེ་གི་གསུང་ཆོས་ལ་བཏང་ཡིན་སྲིད་པ་ཅིག་རེད་བ། ད་ཡིན་པ་ཡིན་ན་ཡང་གཟབ་གཟབ་བྱེད་དགོས་དེ་ཁྱོད་ཀྱིས་ག་རེ་ག་རེ་བྱེད་དགོས་དེ་ལྟ་དགོས་དེ་གལ་ཆེན་པོ་རེད་ཟེར་ན། དེ་འདུ་བ་ལ་སླེབས་ནས་སུ་སུ་མཉམ་པོ་འབྲེལ་བ་བྱེད་དགོས་ལབ་ཡ་ཅིག་ཨ། གསུང་ཆོས་ནང་ན་གསུང་ཆོས་རེད་ད། དགོན་པ་ནང་སླེབས་རེད། བྱམས་དང་སྙིང་རྗེ་གི་ཐོག་ནས་བཏང་བཞག་རེད། ཡིན་ནའི་འབྲེལ་བ་བྱེད་ས་སུ་སུ་རེད་འདུག་དེ་ལ་ལྟ་ནས་ད་ཏེས་ཅིག་ལ་གང་འཚམ་ཅིག་མགོ་ཚོས་འགྲོ་གི་རེད། ཁྱོད་ཀྱི་སྔོན་མ་གི་སྒྲུང་ཡོད་རེད། སྐད་ཆ་འདྲ་མི་འདྲ་བཤད་རྒྱུ། ད་ད་ལྟ་ཅིག་དར་ནག་ཚང་གིས་མོན་གྷོ་ལ་སྐད་འབོད་རྒྱབ་བྱས་ནས་འདྲ་མི་འདྲ་བྱས་བསྡད་ཡོད་རེད། ནི་འདི་སྒང་ལ་ཅིག་ཐུབ་བསྟན་ཐོགས་མེད་འདྲ་བོ་དེ་ལས་ཡ་དེ་འདི་ཅིག་དུས་ཚོད་དེ་ལ་ཡ་མཚན་པོ་འདྲ་བོ་ཅིག་མཐོང་གི་འདུག་ཞུ་ཡིན་པ། Ich glaube schon. འོ་འདི་ཞུ་ཡ་ཡིན། ད་ཐུབ་བསྟན་ཐོགས་མེད་ལབ་ཡ་དེ་ཆོས་ཀྱི་དགྲ་བོ་ཡིན་པ་དེ་སྔོན་མ་ནས་ཁོ་རང་གིས་དཔང་རྟགས་བསྟན་བཞག་ཡོད་རེད། སྐད་ཆ་བཤད་སྟངས་དེ་ཚོ་ནི་ཡིན་ནའི་སྲིད་ཀྱི་དགྲ་བོ་ཡིན་པ་དེ་ཡང་དེ་ཅིག་ཁ་ལོ་ཚང་མས་ཀྱི་ཧ་གོ་གི་རེད། ང་རང་ཚོ་བོད་མི་མང་གི་སེམས་གོ་ཤོག་རེད་བ། རང་བཙན་འཐབ་རྩོད་པ་བོད་མི་མང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཁོ་རང་ལ་ཁ་རྡུང་བཏང་ནས་ཁོ་རང་ལྷ་རྒྱ་རི་གི་རིགས་རྒྱུད་མིན་པའི་གི་ཐོག་ནས་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ནས་ཁྱོད་ཀྱི་རྙོག་དྲ་མང་པོ་ཅིག་བཟོས་བཞག་ཡོད་རེད། ད་དེའི་གི་ཐོག་ལ་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ལགས་ཀྱིས་ཨ་ནི་ཨ་རིའི་ཌོ་ལར་འབུམ་གཅིག་དང་ཕྱེད་ཀ་སྤྲད་དགོས་ཟེར་བ། དཔང་རྟགས་འཁྱེར་ཤོག་ལབ་དུས་ད་ད་ལྟ་བར་དུ་དཔང་རྟགས་སྟོན་ཡ་ཡོད་མ་རེད། ད་གཅིག་བྱས་ན་དགའ་ལྡན་ཤར་རྩེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནི་ལྷ་རྒྱ་རི་གི་རིགས་རྒྱུད་མིན་པའི་གི་དཔང་རྟགས་འདྲ་བོ་ཅིག་འཚོལ་ག་འགྲོ་གི་ཡོད་ན་ཨ། རིམ་པ་ག་རེ་བྱས་ཡོད་རེད་བ། རྒྱ་གར་ལ། རྒྱ་གར་ནས་ནི་ག་རེ་བྱས། ཁོ་རང་འདྲ་བོ་ཅིག་རྣམ་རྒྱལ་གྲྭ་ཚང་གི་གྲྭ་ལོག་རེད་འདུག་ལ་ཟ་ས་ཡིན་ནའི་རྣམ་རྒྱལ་གྲྭ་ཚང་གི་བ་ལ་ཁྱོད་འགྲོ་བྱས་ན་ཡག་པོ་རེད། ཁོ་རང་གི་ཅིག་གྲོགས་པོ་དེ་འདྲ་ཡོད་ཀྱི་རེད་ད། ཅིག་བྱས་ན་དགའ་ལྡན་ཕོ་བྲང་ནང་ལ་ཁོ་རང་གི་གྲོགས་པོ་འདྲ་འདྲ་ཡོད་ཀྱི་རེད་ད་ཨ། འོ་འདི་ཞུ་འདོད་བྱུང་སོང་ད། ཁ་གི་རྣམ་རྒྱལ་སྒྲོལ་དཀར་གྱི་ལ་ཅིག་མིང་སྡུག་ཅག་ལབ་རྒྱུ་དང་ཨ་ནི་བོད་མི་མང་གི་སེམས་གོ་ཤོག་མ་རེད་ལབ་པ་འདིའི་སྐད་ཆ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་ར། དེ་ལ་སྲིད་ཀྱི་ཐོག་ནས་དངོས་གནས་གཟབ་གཟབ་བྱེད་དགོས་སྐོར་ད། དངོས་གནས་ཆབ་སྲིད་གཉིས་ཆ་གི་ཐོག་ནས་རེད། རྒྱལ་པོ་སྲོང་བཙན་སྒམ་པོ་ཡིན་ན་ཨ་ནི་བོད་ནང་ལ་ནང་པའི་གི་ཆོས་དར་སྤེལ་བྱེད་མཁན་ཧང་སང་ཡས་ཀྱི་རྒྱལ་པོ་སྤུས་དག་པོ་ཅིག་རེད་བ། གཟི་བརྗིད་དང་ལྡན་པ་འཛམ་བུ་གླིང་ཡོངས་གྲགས་ལ་ཧ་གོ་ས་གི་རྒྱལ་པོ་ར། ས་རྒྱ་ནག་སྐྲག་བསྡད་ཡ་གི་རྒྱལ་པོ། རྒྱ་ནག་ད་དར་སི་རྒྱལ་དུ་ལབ་ཡོད་བ། རྒྱལ་པོ་སྲོང་བཙན་སྒམ་པོ་ལབ་དུས་འོ་འདི་ལ་ར་འདི་དྲན་སོང་། ད་ལྟ་གུ་དྲག་སྐྱག་དྲག་ལབ་མཁན་ཅིག་འདུག་མོན་གྷོ་ལ། ནི་འདི་ཡི་ཁར་གྱི་རྒྱག་པ་ཁར་མོ་ག་རེ་བཤད་པ་ཡིན་ནའི། ནི་མི་ཁ་ཤས་ཅིག་གིས་ནང་ཁ་ལ་བཀག་ནས་ཁྱོད་རང་ཁམས་པ་ལ་མ་དགའ་ཡི་དེ་ག་འདྲས་རེད། ཁྱོད་ད་ལྟ་ཆུ་བཞི་སྒང་དྲུག་གི་ང་རང་ཚོའི་གི་ནི་མི་སྣ་རྩེ་གྲ་དེ་ཚོ་གནས་དུས་ཙམ་པ་ལ་ནི་ཅ་པ་ལི་དེ་འདྲས་བཏགས་ཡ་དེ་ཚོ་ག་འདྲས་རེད་ལབ་དུས་ཙམ་པ་ལ་ནི་ཁོ་ངུས་ནས་སྐྲག་ནས་ད་ང་ལ་སྤུ་གུ་ཡོད། ང་ལ་སྐྱེ་དམན་ཡོད་ལབ་ཡ་གི་ཉག་ཉོག་ཅིག་འོ་འདི་འདྲ་བོ་ཅིག་འདྲ་བོ་འདྲ་བོ་ཞིག་མཐོང་གི་འདུག་ད། ཁོ་ལ་དཔང་རྟགས་ཁྱེར་ཡོད་མ་རེད། ད་ཁོ་ང་ཆོས་ལ་དད་པ་ཡོད་མདོག་མདོག་གི་ཐོག་ནས་ཨ་ནི་མི་མང་གི་སྙིང་རྗེ་འདྲ་བོ་ཅིག་སླེབས་ཀྱི་ཡོད་རེད་འདྲ་བོ་ཅིག་བསམ་གྱི་ཡོད་ཀྱི་རེད་ཟེར་ད། ད་ད་ལྟ་གུ་དྲག་སྐྱག་དྲག་དེ་ལ་གནས་ཚུལ་ད་ཕལ་ཆེར་ཚང་མས་ཀྱི་མཁྱེན་མདོག་ཁ་པོ་རེད། ཁོ་འདྲ་བོ་བྱས་ན། མི་རུ་ང་བོ་རྩུབ་པོ་ཧམ་པ་ཚ་བོ་ཆགས་ཡ་དེ་འདི་རེད་འདུག་ཨ། ཁོ་སྔོན་མ་ཤན་པ་རེད་འདུག་ཤན་པ། ཁོས་ཀྱི་སྔོན་མ་གི་འཚོ་བ་དེ་དུད་འགྲོ་བསད་ཨ་ནི་བཙོང་ག་འགྲོ་ཞིག་འདུག་བཙོང་ག་འགྲོ་ས་དེ་མོན་གྷོ་གཞིས་ཆགས་ནང་ལོགས་ལ་གཞིས་ཆགས་ནང་ཚ་སྐོར་ར་བརྒྱབ་ནས་ཤ་ཤ་ལ་ནི་བཙོང་ག་འགྲོ་མཁན་བྱས། ཨ་ནི་ཅིག་དགོན་སྡེ་ཁག་ལ་ད་ང་རང་ཚོའི་གི་གདན་ས་ཁག་རྩ་ཆེན་པོ་གཉིས་མེད་མཁན་ཡོད་རེད་བ། ལ་དགའ་ལྡན་དང་འབྲས་སྤུངས་དེ་བ་ལ་ཤ་ཤ་ལ་ནི་ཤ་བཙོང་ག་འགྲོ་ཡ་དེ། ཁོ་རང་གི་གྲོད་ཁོག་རྒྱག་ཡ་དེ་དུད་འགྲོ་བསད་ནས་བཙོང་ནས་གྲོད་ཁོག་རྒྱག་ཡ་འདྲ་བོ་ཞིག་འདུག་ཨ་ནི་ཤན་པ་གཅིག་ལ་ད་སྡིག་བཤགས་ནི་བྱེད་ཀྱི་ཁོ་རང་དུས་ཚོད་དེ་སླེབས་མི་འདུག་བ། བྱས་ཙང་ཁོ་རང་སེམས་ཁམས་དེ་ཤ་བསད་བསད་གཉིས་ཀྱི་སེམས་ཁམས་དེ་སྡུག་ཅག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྨྱོན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁོ་སྨྱོ་ཚུབ་ཚུབ་བྱས་ནས་འདྲ་མ་འདྲ་འགྲོ་ཡ་ཅིག་འདུག་གང་བྱུང་མང་བྱུང་བྱས་ནས་འགྲོ་ཡ་ཞིག་འདུག་འོ་འདི་ཅིག་དེ་རིང་བཤད་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་གནམ་གཤིས་ལ་དཔག་པའི་གི་ན་བཟའ་ཆེན་པོ་གནང་ཞུ་ཡིན་པ། ཟས་དང་སྤྱོད་པ་གི་ཐོག་ནས་སྐུ་གཟུགས་ལ་བདག་པོ་རྒྱག་རོགས་གནང་ཞུ་ཡིན་པ། གང་མང་མང་གིས་སོ་སོ་རྐང་པ་གཉིས་ཡོད་རེད། ལག་པ་གཉིས་ཡོད་རེད། ཀླད་པ་གཅིག་ཡོད་རེད་ལ། དེ་ཚོ་ཚང་མ་ལ་བེད་སྤྱོད་བཏང་ནས་ཨ་ནི་འཕྲོད་བསྟེན་ཡག་པོ་ཡོང་བའི་གི་འབད་བརྩོན་གནང་རོགས་གནང་ཞུ་ཡིན། ད་ཟས་དང་སྤྱོད་པ་ལ་དེ་གཉིས་ཆ་ལོ་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་ར། ཨ་ནི་ཟས་དེ་ཡག་པོ་བདག་པོ་མ་བརྒྱབ་ན་སེམས་ཁམས་དེ་ཡག་པོ་ཡོང་གི་མ་རེད། སེམས་ཁམས་དེ་བདག་པོ་ཡག་པོ་མ་བརྒྱབ་ན་ད་ཟས་དེ་ཡག་པོ་ཡོང་གི་མ་རེད། དེ་གཉིས་གཉིས་ཀྱིས་འདུག་སེ་འདུག་སེ་བྱས་ནས། མི་བེད་སྤྱོད་མེད་རྒྱུ་ཆགས་ཀྱི་རེད་ཞུ་ཡ་ཡིན་པ། ང་རང་ཚོ་ལུས་སེམས་གཉིས་ཀྱི་འཕྲོད་བསྟེན་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ག་རེ་རེད། ང་རང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད། འགན་དེ་ག་རེ་རེད། བོད་རང་བཙན་སླར་གསོ་བྱེད་ཡ། ཨ་ནི་གང་མགྱོགས་མགྱོགས་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཕར་ལོག་འགྲོ་ཡ། ཨ་ནི་བོད་བཙན་པོ་ཏཱ་ལ་ཨ་ནི་ཕྱིན་ནས་ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ནས་འཛམ་བུ་གླིང་རྒྱལ་ཡོངས་ལ་ནང་པའི་གི་ཆོས་དར་སྤེལ་བྱེད་ཡ། ཨ་ནི་བོད་པའི་གི་རིག་གཞུང་ར་འདི་དར་སྤེལ་བྱས་ཏེ་ཡོང་གི་རེད་བ། འོ་འདི་ཞུ་ཡས་ཡིན། ཨ་ནི་ང་རང་གི་ནི་སེམས་ལ་འདོད་པ་འདི་ང་རང་ཚོ་བོད་མི་མང་གི་སྤྱི་འཐུས་རྡོ་རྗེ་ཕ་ལམ་10་ཆོས་བརྒྱུད་སྤྱི་འཐུས་10་ནང་ལ་བཙན་པོ་པོ་ཏཱ་ལ་གི་ནང་ལ་བཞུགས་ནས་འཛམ་གླིང་རྒྱལ་ཡོངས་ལ་བཀའ་མོལ་གནང་ཡ་ཆབ་སྲིད་ཀྱི་ཐོག་ལ། འོ་དེ་འདྲའི་འདྲ་བོ་ཅིག་སེམས་ལ་འདོད་པ་ཆེན་པོ་འདྲ་བོ་ཅིག་འདུག་ཞུ་ཡ་ར། དུས་ཚོད་འདི་མགྱོགས་པོ་སླེབས་ཀྱི་རེད། ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། སྐད་ཆ་གསལ་པོ་མེད་ན་དགོངས་དག་ཞུ་ཡ་ཡིན། རིང་ན་ཡིན་དུས་ཙམ་པ་ལ་ཅིག་གསང་སྔགས་ཚོགས་ཚོགས་འདྲ་ཞིག་ལ་སོ། ནི་བོད་རྒྱལ་ལོ། Liebe Fahrgäste, die neu zugestiegen sind, leider funktioniert unser Display nicht. Bitte hören Sie auf unsere Durchsagen. Und dieser Zug fährt nach dem Flughafen Wien. Wir bitten um Verständnis und entschuldigen uns. On backdate itself, so we're doing a US road trip. So backdate itself, 4 days, and then plus another 5 days driving. So, 10 days plus that 5 days. སྐད་ཅིག་བཏང་ན་ཕྱི་ལོ། Yeah. ག་འདྲ་འདུག་ཟེར་ཡ་ལོ། No, Yucatan. This is the relative there.